དེ་སྔ་ཕྱི་ལོ་2001ལོའི་སྤྱི་ཟླ་9པའི་ཚེས་11ཉིན། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་ཁང་ཆེན་ཐོག་འཇིགས་སྐུལ་རིང་ལུགས་པ་ཚོས་གནམ་གྲུ་བཙན་ཁྲིད་བྱས་ཏེ་གཏོར་རྒོལ་བཏང་བའི་སྐབས། རང་ལོ་24ལ་སོན་པའི་ཇཱ་སི་ཊིན་ཐེ་རེ་ལི། ཝི་ཇི་ནི་ཡའི་མངའ་སྡེའི་ཨར་ལིང་ཊོན་རྫོང་སྡེའི་ཛ་དྲག་གི་སྨན་བཅོས་དང་མེ་གསོད་ཞབས་ཞུའི་ལས་དོན་ནང་འཛུལ་ཏེ་ཟླ་བ་འགའ་ཤས་ཤིག་མ་གཏོགས་འགྲོ་གི་མེད་པ་རེད། དོན་རྐྱེན་ཆེན་པོ་དེ་ལྟ་བུ་བྱུང་སྟེ་ད་ཆ་ལོ་ངོ་20ཙམ་འགྲོ་གི་ཡོད་པ་ནི་ལོ་མང་པོ་ཕྱིན་པ་ཞིག་ཡིན་རུང་། ངའི་མྱོང་ཚོར་ལ་བྱས་ན་དོན་རྐྱེན་དེ་ཁ་སང་རང་བྱུང་བ་ལྟ་བུའི་ཚོར་སྣང་ཡོང་གི་འདུག་ཅེས་བརྗོད་འདུག་མེ་གསོད་ལས་བྱེད་ཇཱ་སི་ཊིན་ཐེ་རེ་ལི་དང་ཁོང་གི་ལས་རོགས་རྣམས་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་དུ་བཀའ་འགུག་བྱས་པའི་སྐབས། ཁོང་ཚོའི་བསམ་བློའི་ནང་ཨ་མི་རི་ཀའི་ཐོག་འཇིགས་སྐུལ་རིང་ལུགས་པ་ཚོས་གཏོར་རྒོལ་བཏང་ཡོད་པ་ཤེས་རྟོགས་བྱུང་ཡོད་འདུག། There was so much coming at us. There were people སྐབས་དེར་ང་ཚོ་ཡོད་སར་གནས་ཚུལ་མང་དག་ཅིག་བྱུང་ཡོད་པ་སྟེ། དཔེར་ན་མི་མང་པོ་ཞིག་རྒྱལ་སྲུང་ལྷན་ཁང་གི་ཁང་ཆེན་ནས་ཕྱིར་བྲོས་ཐབས་བྱེད་ཀྱི་ཡོད་པ་དང་། འགའ་ཤས་ལ་རྨས་སྐྱོན་ཕོག་པ། དེ་ཁུལ་གྱི་བར་སྣང་ལ་དུ་བ་འཕྱུར་བ་དང་མེ་སྐྱོན་ཆེན་པོ་འབར་བ། དེ་བཞིན་མེ་གསོད་དང་ཉེན་རྟོག་པའི་རླངས་འཁོར་སོགས་ས་ཕྱོགས་གང་སར་འགྲེམས་འཇོག་བྱས་པ་བཅས་མཐོང་རྒྱུ་འདུག་པ་མ་ཟད། ད་དུང་གཏོར་རྒོལ་གཏོང་མཁན་གྱི་གནམ་གྲུ་གཞན་འཕུར་སྐྱོད་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་ཏེ། མི་རྣམས་ཁང་ཆེན་ནས་ཕྱིར་འདོན་དགོས་པའི་བཀོད་ཁྱབ་སོགས་འབྱོར་ཏེ། ཧ་ཅང་ཞེད་སྣང་དང་དངངས་འཚབ་ཀྱི་གནས་སྟངས་ཆགས་ཡོད་ལུགས་བརྗོད་ཡོད་པ་རེད། ཇཱ་སི་ཊིན་ཐེ་རེ་ལི་ཡིས། སྐབས་དེར་མི་མང་པོས་ངུ་འབོད་དང་སྐད་ཅོར་ཤུགས་ཆེ་བརྒྱབ་པ་གོ་ཐོས་བྱུང་བ་དང་། དམག་མི་མང་པོ་ཞིག་ཕྱིར་ཐོན་པ་མཐོང་ཡོད་པ་སོགས་བྱས་ཡོད་ཀྱང་། ཁོང་དང་ཁོང་གི་མེ་གསོད་རུ་ཁག་གི་ལས་བྱེད་རྣམས་ཀྱིས་ངལ་བ་ཁྱད་དུ་བསད་དེ་མུ་མཐུད་ནས་མེ་གསོད་ཐབས་ཀྱི་འབད་བརྩོན་ཤུགས་ཆེ་བྱས་ཡོད་པ་དེ་དག་དུས་ད་ལྟའང་དྲན་གསོས་ཀྱི་ཡོད་འདུག། I'll never forget some of the people. ངས་དེ་ཉིན་མཐོང་བའི་མི་ཁག་ཅིག་ནམ་ཡང་བརྗེད་འཆར་མེད། དཔེར་ན་ང་ཚོས་སྐབས་དེར་གཙང་མ་བཟོ་རྒྱུར་རོགས་པ་བྱས་པའི་སྐབས། མིའི་ཕུང་པོ་མང་པོ་ས་ཕྱོགས་གང་སར་འཐོར་བསྡད་ཡོད་པ་མཐོང་བྱུང་བ་དང་། དེ་དག་སེམས་མེད་བེམ་པོ་མ་ཡིན་པར་འགྲོ་བ་མི་ཞིག་ཡིན་ཞིང་། དེ་དག་གི་ནང་མི་སྤུན་མཆེད་རྣམས་མྱ་ངན་ཤུགས་ཆེ་བྱེད་ཀྱི་ཡོད་པ་མཐོང་དུས། དེའི་སྔོན་མི་དེ་དག་ངས་མཐོང་མྱོང་མེད་ལ་ངོ་ཡང་ཤེས་ཀྱི་མེད། འོན་ཀྱང་འཆི་སྐྱོན་བྱུང་བའི་མི་དེ་དག་དང་དེའི་ནང་མི་སྤུན་མཆེད་རྣམས་དང་ངོས་རང་འབྲེལ་བ་ཧ་ཅང་ཉེ་པོ་ཆགས་པའི་ཚོར་སྣང་ཡོང་གི་འདུག་ཅེས་བརྗོད་འདུག། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་ཁང་ཆེན་ཐོག་འཇིགས་སྐུལ་རུ་ཚོགས་ཀྱིས་གཏོར་རྒོལ་བཏང་བའི་དོན་རྐྱེན་བྱུང་བའི་རྗེས། མེ་གསོད་ལས་བྱེད་པ་ཇཱ་སི་ཊིན་ཐེ་རེ་ལི་ཡི་མི་ཚེར་འགྱུར་བ་ཕྱིན་ཡོད་པ་དང་། ཁོང་གིས་རང་ཉིད་དཔའ་བོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་མེད་ལ། རང་གིས་འཁྲིད་པའི་ལས་འགན་སྒྲུབ་ཀྱི་ཡོད་པ་ཞིག་ལ་ངོས་འཛིན་དང་འབྲེལ། ལོ་ངོ་20ཕྱིན་པའི་རྗེས་ད་དུང་ཁོང་གིས་དགུ་པའི་11གི་དོན་རྐྱེན་ལོ་ལྟར་སྲུང་བརྩི་ཞུ་གི་ཡོད་པ་རེད། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།